གཉིས་པའི་གི་སྐྱེ་དངོས་ཚན་རིག་སློབ་ཚན་དེ་ནི་ངོ་སྤྲོད་མ་ཞུ་གོང་ནས་ད་ལྟ་འདུལ་བ་ལས་གཞི་གི་སློབ་ཕྲུག་ཚང་མ་ལོགས་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡི་ཡིན། ཨ་ནི་ད་སྐྱེ་དངོས་ཚན་རིག་སློབ་ཚན་གྱི་བརྗོད་གཞི་དེ་ག་རེ་ཆགས་ཡོད་ལབ་ན་འཕེལ་འགྱུར་ལབ་ནས་ཆགས་ཡོད། ཨ་ནི་ད་ལྟ་ང་ཚོ་འཕེལ་འགྱུར་གྱི་སློབ་ཚན་དེ་སློབ་ཁྲིད་བྱེད་མཁན་ཨ་ནི་ང་རང་བཀྲ་ཤིས་ལྷ་མོ་ཡིན། ཨ་ནི་ད་ལྟ་ང་ཚོ་ད་གུ་གལ་དྲ་རྒྱ། གུ་གལ་གྱི་འཛིན་གྲྭ་བརྒྱུད་ནས་སློབ་ཁྲིད་ངོ་སྤྲོད་བྱས་དང་ཨ་ནི་སློབ་ཁྲིད་ཀྱི་བྱེད་ཕྱོགས་དེ་ག་འདྲ་ཡིན་མིན་དེ་སྒང་ལ་གཙོ་བོ་ཅིག་ད་ལྟ་བརྙན་ཐུང་འདི་དང་འབྲེལ་བ་ཡོད་རྒྱུ་ཅིག་བྱས་འདུག་དེ་ལ་སྐུ་པར་གཟིགས་པ་དེ་མང་པོ་ཅིག་མཁྱེན་རྟོགས་ཡོད་ཀྱི་རེད། ཨ་ནི་ཁོ་རང་ཅཱལ་སི་ཌར་ཝིན་ཆགས་ཡོད་རེད། ད་དེ་གི་པར་དེ་ག་རེ་ལབ་ཀྱི་ཡོད་མེད་དེ་ཕལ་ཆེར་ཡང་ལོ་རིམ་དང་པོ་ནང་ལ་འགྲེལ་བཤད་སྐྱོན་ཡོད་ན་གང་ཤེས། སྤྱིར་བཏང་ད་དེ་ངེད་ཀྱིས་ཕྱིས་སུ་ཡང་བསྐྱར་འགྲེལ་བཤད་བྱས་ནས་སྐྱོན་གྱི་ཡིན། ད་ང་ཚོ་ལོ་གསར་མ་སླེབས་བར་དུ་ཨ་ནི་ད་ལྟ་སྐྱེ་དངོས་ཚན་རིག་སློབ་ཚན་ད་ལྟ་འཕེལ་འགྱུར་དེ་ཀློག་དེབ་གང་ཚང་ཅིག་བསླབ་ཐུབ་ལབ་ན་བསླབ་ཐུབ་མེད་དུས་ཙམ་པ་བརྒྱ་ཆ་30་ཞིག་བསླབ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་བདུན་ཕྲག་བདུན་མ་ཞིག་མེད་དུས་ཙམ་པ་བདུན་ཕྲག་རེ་རེ་ལ་ཨ་ནི་བརྗོད་གཞི་ངེས་ཅན་རེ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 ་བཞག་བཞག་ཡོད། བྱས་ཙང་ད་ང་ཚོ་བདུན་ཕྲག་དང་པོ་གི་སློབ་ཚན་གཙོ་བོ་དེ་ག་ལབ་ན་སྣ་ཚོགས་རང་བཞིན། ད་ཨིན་སྐད་ཐོག་ནས་ཌི་ཝར་སི་ཊི་ལབ་དེ་སྒང་ལ་འགྲོ་ཡོད་དུས་ཙམ་ལ། ད་ཌི་ཝར་སི་ཊི་ལབ་དུས་ད་ང་ཚོ་སྐྱེ་ལྡན་སྣ་ཚོགས་པ་ཅིག་ཡོད་དུས་དེའི་དེ་ནི་དབྱེ་བ་ད་ག་རེ་ག་རེ་ཡོད་མེད་དེ་སྒང་ལ་ནི་བདུན་ཕྲག་གཅིག་ནང་ལོགས་ལ་དཔེ་ཆ་བཞག་ན་ཤ་མོ། རྩི་ཤིང་། སེམས་ཅན། ཨར་ཁེ་ཡ་དང་ཕྲ་སྲིན། ཨ་ནི་ཨིན་སྐད་ཐོག་ནས་ད་ལྟ་ mushroom, plant, animals, archaea and bacteria། ད་དེ་སྒང་ལ་ཨ་ནི་ང་ཚོ་ག་རེ་ག་རེ་ཡོད་མེད། ཁོ་ཚོ་བར་ག་རེ་ཁྱད་པར་ཡོད་མེད་དེ་འདྲའི་འགྲོ་བརྙན་ཐུང་རེ་ཆུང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 ་དེ་འདྲ་བཟོས་ནས་བདུན་ཕྲག་གཅིག་ནང་སྟོན། དེ་འདྲ་བྱས་ནས་འཇུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། བདུན་ཕྲག་གཉིས་པ་དེ་ནང་ལ་བརྗོད་གཞི་དེ་བདེན་པ་དང་རྣམ་གཞག་ཨ་ནི་འཕེལ་འགྱུར་ངོ་སྤྲོད་བྱས་ཡིན། ཨིན་སྐད་ཐོག་ནས་ Truth and Theory། ད་ Evolution Introduction ལབ་དེ་སྟོན་ཡིན། བདུན་ཕྲག་གསུམ་པ་དེ་ནི་ཕྲ་ཕུང་དབྱེ་བ་དང་གྱེས་ཚུལ། ཕྲ་ཕུང་ལ་དེ་དབྱེ་བ་ག་འདྲ་ཞིག་བྱེད་ཀྱི་ཡོད་མེད་དང་དེ་ནི་གྱེས་སྟངས་ག་འདྲ་ཡོད་མེད་དེ་སྒང་ལ་འགྲོ་ཡ་བྱས། ཨ་ནི་ད་ལྟ་ང་ཚོ་གོ་ལའི་གི་ཚེ་སྲོག་གི་ལོ་རྒྱུས་དེ་ག་འདྲ་ཞིག་ནི་དེ་གི་ལོ་རྒྱུས་བྱས། ཨ་ནི་སྡེ་ཚན་དབྱེ་གཅོད་དེ་སྒང་ལ་འགྲོ་ཡ་བྱས། ཨིན་སྐད་ཐོག་ནས་ Cell Division དང་ Classification བྱས་འདུག་བདུན་ཕྲག་བཞི་པ་དེ་ད་ལྟ་ཚོགས་འདུའི་འཕེལ་རིམ། ཨ་ནི་ག་ལབ་དགོས་རེད། ད་དེ་འདྲའི་སྣ་ཚོགས་རང་བཞིན་དེ་ག་འདྲའི་ཚོགས་པ་ག་འདྲ་ཞིག་འཕེལ་ཡོད་མེད། སྐྱེ་དངོས་ཚན་རིག་འཕེལ་འགྱུར་གྱི་རྣམ་གཞག་ཐོག་ནས་ག་འདྲ་ཞིག་འགྲེལ་བཤད་བརྒྱབ་ཡོད་མེད་དེ་སྒང་ལ་འགྲོ་ཡ་བྱས། དུས་དང་ཐག་རིང་གི་དུས་བར་འབྲེལ་བ་ག་རེ་ཡོད་མེད་དེ་སྒང་ལ་འགྲོ་ཡ་ཡིན། ཨིན་སྐད་ཐོག་ནས་ Binomial Nomenclature ལབ་དུས་ཙམ་ལ་ནི་ཚན་རིག་གི་མིང་བཏགས་སྟངས་དེ་སླེབས་ཡོད་རེད། ཨིན་སྐད་ཐོག་ནས་ Related with times and deep time ལབ་དུས་དུས་དང་ཐག་རིང་གི་དུས་སླེབས་ཡོད་རེད། བདུན་ཕྲག་ལྔ་པ་དེ་རིགས་རྫས་དང་འཕེལ་འགྱུར་གྱི་འབྲེལ་བ་སླེབས་ཡོད། ཨིན་སྐད་ཐོག་ནས་ Relationship between gene and evolution བྱས་འདུག་བདུན་ཕྲག་དྲུག་པ་དེ་རིགས་རྫས་ཀྱི་རྒྱུ་རྐྱེན་ལབ་འདུག Gene and its factor བྱས་ཡོད། བདུན་ཕྲག་བདུན་པ་དེ་རིགས་རྫས་ཀྱི་སྟེང་དུ་འཕེལ་འགྱུར་གནས་ཚུལ་ཉར་ཚགས་ལབ་དུས་ཙམ་ Conservation of Evolutionary Changes in Gene ལབ་འདི་སྒང་ལ་འགྲོ་ཡ་ཡིན། ད་སྤྱིར་བཏང་ང་ཚོ་གུ་གལ་གྱི་འཛིན་གྲྭ་ནང་ལོགས་ལ་སློབ་ཚན་འདི་ག་འདྲ་ཞིག་ནས་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི་བརྒྱུད་ལམ་འདི་ད་ང་ཚོ་ Google Classroom བྱས། གུ་གལ་འཛིན་གྲྭ་ལབ་རེད་བ། Google Classroom ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་སྡེ་ཚན་རྩ་བའི་གི་བརྗོད་གཞི་ལབ་ནས་གཅིག་ཡོད། རྩ་བའི་བརྗོད་གཞི་ནང་ལོགས་ལ་བདུན་ཕྲག་སོ་སོ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དེ་བདུན་ཕྲག་རེ་རེ་ལ་ཨ་ནི་དེ་འདྲའི་བརྗོད་གཞི་རེ་རེ་མ་ཞིག་མེད་དུས་ཙམ་ལ་ཨ་ནི་བདུན་ཕྲག་གཅིག་ནང་རྒན་ལགས་ཁྱེད་ཚོ་དུས་ཚོད་ག་དུས་བྱུང་ན་དེ་གཟིགས་པ་ཡིན་ན། དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་ལྟ་ང་ཚོ་སྡེ་ཚན་གཉིས་པ་སྦྱོང་བརྡར་དྲི་བ་ལབ་ནས་སླེབས་ཡོད། བརྗོད་གཞི་ངོ་སྤྲོད་བྱེད་རྒྱུ་དང་འབྲེལ་བའི་གི་དྲི་བ་དེ་འདྲ་སླེབས་རེད། ད་འོ་དེ་སོ་སོ་གི་བརྙན་ཐུང་ལྟ་བཞག་རྒྱུ་དེ་དང་ག་ཚད་གོ་ཚོད་ཡོད་མེད་ལྟ་ཡ་ལ་ཨ་ནི་རོགས་པ་བྱས་ཡོད། ད་ལྟ་ང་ཚོ་ད་སློབ་ཁྲིད་ཀྱི་བརྒྱུད་ལམ་གྱི་ཐབས་གཅིག་བྱས་འདུག་ད་དེ་བརྙན་ཐུང་ལྟ་བ་བྱས། དྲི་བ་ལན་བརྒྱབ། ད་དུང་དོགས་པ་མ་སེལ་དོགས་སེལ་བྱེད་ཐུབ་མེད་ན་ང་ཚོས་ཨ་ནི་དྲ་ལམ་བརྒྱུད་ནས་འཛོམས་ནས་སློབ་ཕྲུག་དང་དགེ་རྒན་མཉམ་དུ་ཡང་འཛོམས་ནས་ཨ་ནི་ད་ལྟ་བརྙན་ཐུང་འདི་དང་འབྲེལ་བའི་གི་དོགས་སེལ་བྱེད་ཡ་གི་ཨ་ནི་ཆ་རྐྱེན་ཅིག་ཡོད་རེད། དེ་ལ་ཨིན་སྐད་ཐོག་ནས་ད་ལྟ་ང་ཚོ་ Meet link ལབ་རེད་ར། Meet ལབ་ན་ཐུག་པ་བྱས། Link ལབ་ན་མཐུད་རྒྱག་པ་ལབ་རེད་ར། འདུག་སེ་ནི་ད་དེ་འདི་ཏིག་ཏིག་ལ་ཁ་ཐུག་མནན་བཞག་པ་ཡིན་ན་ཁ་ཐུག་ནི་དྲ་ཐོག་ད་ལྟ་ང་ཚོ་དྲ་ཐོག་འཛོམས་ཡ་དེ་ཡོང་ཐུབ་ཡོད་རེད། དེ་འཛོམས་ནས་ནི་ང་ཚོས་དོགས་སེལ་བྱེད་ཐུབ་ར། དེ་འདྲ་བྱས་ནས་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་།